དེར་དེ་ང་ཚོ་གསང་སྦྱོར་ག་རེ་ཞིག་ཡོད་རེད། ད་ཁྱེད་རང་ཚོ་དེ་ཡི་དེ་བོད་རྒྱ་ཆེ་མི་མང་གི་ད་ཆ་ཤས་ཆགས་བསྡད་ཡོད་རེད། ངས་ནམ་རྒྱུན་རྟག་པར་གཞིས་ལུས་རྒྱ་ཆེ་མི་མང་དེ་ཡི་དེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་དེ་རེད་ཟེར་བཤད་བསྡད་ཀྱི་ཡོད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེ་ཡི་དེ་ད་གཞིས་ལུས་རྒྱ་ཆེ་མི་མང་རང་དབང་མེད་པ་བྱས། ཞེས་ང་རང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་ཁོག་པ་ལ་མེ་འབར་ནས་ཁ་ནས་པའི་དུ་བ་ད་མ་ཐོན་པ་བྱེད་དགོས་ཡ་ཅིག་དེ་འདྲ་ཞིག་གི་ད་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེ་ཡིན་དེ་རང་དབང་ལུང་པར་བསྡད་ཡོད་རེད། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གི་ད་ང་ཚོ་བོད་པ་ཉུང་ཤས་ཅིག་རང་དབང་ལུང་པར་ཡོད་དེ་ཡིན་དེ་གི་ང་ཚོ་བརྗེད་ཀྱི་མ་རེད་བསམ་ནས་བསྡད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་རང་དབང་ལུང་པའི་ནང་ལ་ཡོད་བསྡད་མཁན་གྱི་བོད་རིགས་ཕྱིས་སུ་འབྱོར་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཚོ་ལས་འགན་ཞིག་བསྐུར་ཡོད་བསམ་པ་དེ་དུས་ནམ་ཡང་བརྗེད་རྒྱུ་ཡོད་མ་རེད། ཨེ་འདྲ་གཞིས་ལུས་རྒྱ་ཆེ་མི་མང་ཆ་བཞག་ན་དུས་ད་ལྟ་བར་དུ་ད་ལོ་50 60་ལྷག་ཕྱིན་བྱས་དུས་ཡུན་འདིའི་རིང་ལ་ད་དཀའ་ངལ་ད་ཞེ་པོ་ཅིག་པའི་སྲོག་ལ་ཐུག་ཡག་དཀའ་ངལ་ད་གང་ལྟར་མི་མང་པོ་ཅིག་ད་ཕྱི་ལོ་1949 ཨ་ནི་དེ་ནས་50 55 56 ཨ་ནི་60 རེ་གྲངས་ད་མི་མང་པོ་ཞེ་པོ་ཅིག་རྐྱེན་ངན་འོག་ལ་ཡ་ཁ་འདས་གྲོངས་ཕྱིན་པ་རེད། དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ཡང་གཅིག་དཔལ་འབྱོར་གྱི་ཡར་རྒྱས་རུ་བཏང་ནས་གཅིག་དེ་འདྲ་གི་ཐོག་ནས་གཅིག་ད་ཕལ་ཆེར་བསླུ་བྲིད་ཕལ་ཆེར་ལབ་ཐུབ་ཀྱི་རེད། ཨ་ནི་བསླུ་བྲིད་བྱ་མང་པོ་འབྱུང་གི་ཡོད་རེད། ཡང་ཆུང་ཆུང་སྒང་ནས་བོད་པ་དང་ཕར་ཁ་བྲལ་ནས་བོད་པ་སྤྱི་ཚོགས་དང་ཕར་ཁ་བྲལ་ནས་གཅིག་སློབ་གསོ་བཏང་བྱས་དེ་འདྲ་གི་ཐོག་ནས་ད་ཐབས་ཤེས་བྱ་བྱས་ནས་གང་ལྟར་འཇམ་རྩུབ་ཐབས་ཤེས་སྣ་ཚོགས་བྱས་ཡོད་རེད། རེད་དེ་ཡིན་ནའི་བོད་རྒྱ་ཆེ་མི་མང་གི་བློ་བསྒྱུར་ཐུབ་ཡོད་མ་རེད། བོད་རྒྱ་ཆེ་མི་མང་གི་ལྷག་བསམ་དང་སྙིང་སྟོབས་རི་བཙུགས་པ་ནང་བཞིན་བྱས་ནས་བསྡད་པ་རེད། མི་ཐོག་གོང་མ་དེ་ཡི་དེ་རྫོགས་འགྲོ་གི་ཡོད་རེད། ད་མི་ཐོག་གསར་པ་ཡོང་མཁན་མདོར་ན་བྱིས་པ་ཆུང་ཆུང་དེ་ཚོའི་གྲས་ཀྱིས་སོ་སོ་བོད་མི་རིགས་ཀྱི་ཞེན་ཁོག་དང་ཅིག་སོ་སོའི་ལ་རྒྱ་དེ་ཟིན་བྱས་བསྡད་བསྡད་ཀྱི་འདུག་བ། ཇི་ཙམ་གྱིས་ད་རྒྱ་མི་གུང་ཁྲན་ཅིག་བསམ་བློ་སྦུ་སུབ་དོག་པོ་དེ་ཚོའི་གྲས་ཀྱིས་ད་ཇི་ཙམ་གྱིས་གདུག་རྩུབ་བྱས་པ་དེའི་ཚོད་ཀྱིས་བོད་མི་ཚོའི་སེམས་ཤུགས་དྲག་རུ་ཕྱིན་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ལོ་50 60་ཕྱིན་པ་རེད་དེ། བོད་ཟེར་ཡ་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གོ་བསྡད་ཡ་ཅིག་དང་ཅིག་དོ་སྣང་ཡོང་བསྡད་ཡ། ད་ལྷག་པར་རྒྱ་རིགས་ནང་ལ་ད་བོད་ཀྱི་ཐོག་ལ་དོ་སྣང་ཡོང་ཡ། བོད་ཀྱི་ཐོག་ལ་ཤ་ཚ་ཡོང་ཡ། འོ་དེ་ཚོའི་གྲས་རྒྱུ་རྐྱེན་གཙོ་བོ་དེ་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་དཀའ་ངལ་གདོང་ལེན་ད་བྱས་པའི་འབྲས་བུ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་གཞིས་ལུས་རྒྱ་ཆེ་མི་མང་གི་དུམ་བུ་ཆུང་ཆུང་ཞིག་ད་དེ་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་ཡ་ཡིན། ཨ་ནི་ཁྱེད་རང་ཚོ་བརྒྱུད་ནས་གཞིས་ལུས་རྒྱ་ཆེ་མི་མང་ཚང་མ་ལོག་ལ་ཡ་དངོས་གནས་ཅིག་ད་བསྔགས་བརྗོད་ཡོད། ཨ་ནི་སྙིང་སྟོབས་ལ་ངོ་མཚར་སྐྱེ་གི་ཡོད། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་དེ་བཙན་བྱོལ་ཡོད་མཁན་ཚོས་ད་བོད་རྒྱ་ཆེ་མི་མང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱེད་ཐུབ་པ་ཞིག་དགོས་པ་རེད། ང་རང་ཚོ་དེ་རང་དབང་ལུང་པར་སླེབས། ཨ་ནི་སོ་སོ་རང་མགོ་གང་ཐོན་བཟོ་འདྲ་སྒང་ལ་ཕྱིན་པ་ཡིན་ན་ལས་རྒྱུ་འབྲས་གཏུག་གི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ཡོད་མཁན་ཚོས་གང་ལྟར་ད་བོད་མིའི་ཤ་ཁྲག་རུས་གསུམ་གྱི་ཕུང་པོ་དེ་མ་འཐོར་བར་དུ་མིང་བོད་པ་ཟེར་ཡ་དེ་བརྗེ་ཡ་ཡོད་མ་རེད། ཆ་ལུགས་བརྗེ་ཆོག་གི་རེད། ལྟ་སྤྱོད་བརྗེ་ཆོག་གི་རེད། དེ་བོད་པ་ཟེར་ཡ་མིང་དེ་འགྱུར་བ་འགྲོ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཇི་སྲིད་བོད་མིའི་ཤ་ཁྲག་རུས་གསུམ་དེ་གནས་པའི་རིང་དེ་ལ་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བྲལ་བ་བྱས་བྱས། ཨ་ནི་བོད་རྒྱ་ཆེ་མི་མང་གི་ད་དཀའ་སྡུག་སྙིང་སྟོབས་དེ་དྲན་པ་བྱས་བྱས། ད་ང་ཚོ་བོད་པ་ཅིག་བོད་མི་རིགས་ཀྱི་ཞེན་ཁོག་ག་རེ་ཟེར་ཡ་དེ་ གླེན་པ་ཕྱོགས་ལྷུང་གི་ཞེན་ཁོག་དེ་ཕལ་ཆེར་མ་རེད། ང་ཚོ་བོད་མི་རིགས་ད་ལྟ་ཆ་བཞག་ན་འཛམ་བུ་གླིང་འདིའི་སྒང་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་འགྲེལ་བཤད་རྒྱག་ཡག་གི་ཡི་གེ་འདི་སྐད་ཡིག་འདི་བོད་པའི་སྐད་ཡིག་འདི་ཡག་ཤོས་རེད་ཤག་སྐད་ཡིག་འདི་བརྒྱུད་ནས་ནང་པ་སངས་རྒྱས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བ་ཅིག་སྐད་ཡིག་འདི་ནང་ལ་ཡོད་རེད། ཕལ་ཆེར་འཛམ་བུ་གླིང་འདིའི་སྒང་ལ་ནང་པའི་ལུང་པ་ཙག་ཏུ་ཡོད་རེད་དེ། ཆ་ཚང་བ་ཅིག་ཕལ་ཆེར་ཁག་པོ་འདུག་ག་ས་འདི་ང་ཚོ་བོད་མི་རིགས་ཀྱི་སྤོབས་པ་བྱེད་ཡག་ཅིག་རེད་ལ། བོད་མི་རིགས་འཚོ་དགོས་ཡག་གི་རྒྱུ་མཚན་ཅིག་འདི་ཆགས་ཀྱི་ཡོད་རེད། དེ་དང་འབྲེལ་ནས་ཨ་ནི་བོད་མི་རིགས་ཀྱི་རིག་གཞུང་བོད་མི་རིགས་ཀྱི་གོམས་གཤིས་ཟེར་ཡ་དེ་ཨ་ནི་ངོ་ཐོག་རང་འཚེ་བ་མེད་པའི་ལྟ་སྤྱོད། འཚེ་བ་མེད་པའི་གོམས་གཤིས། འཚེ་བ་མེད་པ་ཟེར་ཡ་དེ་ཅིག་ག་སོགས་ཕ་གིའི་རང་བཞིན་གྱིས་ཅིག་གོམས་བསྡད་པ་གཅིག་པོ་མ་ཡིན་པ། ཡང་ན་མ་ནུས་པའི་ཐོག་ནས་འཚེ་བ་མེད་པ་ཟེར་ཡ་དེ་མིན་པ། སྙིང་རྗེ། ང་ཚོ་བོད་མི་ཆུང་ཆུང་གཅིག་གིས་སྙིང་རྗེ་ཟེར་ཡ་ཅིག་ཨ་མཆོག་ལ་གོ་བསྡད་ཡ་ཅིག་དང་འབུ་ཆུང་ཆུང་གཅིག་གིས་སྲོག་བཅད་ཡ་ལ་ཡ་ཆུང་ཆུང་སྒང་ནས་ཅིག་གི་ཕ་མས་སྲོག་བཅད་རྒྱུ་ཡོད་མ་རེད་ཟེར་ལབ་བསྡད་ཡ་ཅིག་གིས་ང་ཚོ་བོད་པའི་སྤྱི་ཚོགས་འདི་སྙིང་རྗེ་ལྡན་པའི་སྤྱི་ཚོགས་ཅིག་ཏན་ཏན་ཡོད་རེད། དེ་ཡོང་ཡག་དེ། བོད་ལ་ནང་པ་སངས་རྒྱས་པའི་ཆོས་མ་དར་གོང་ལ་ཕལ་ཆེར་བོད་མི་ཚོ་སྙིང་རྗེ་ལྡན་པ་ཅག་ཨ་ཡིན་མིན། ང་ཚོ་བོད་ལ་འབྲོག་པ་བྱས། ད་ཕར་ཚུར་གཅིག་ཕྱིན་བྱས་ཅིག་འགལ་རྐྱེན་ག་འདྲ་ཞིག་འཕྲད་པ་ཡིན་ནའི་བས་དེ་བསད་གཏུབ་ད་བྱེད་མཁན་ཞིག་ཕལ་ཆེར་རེད། ནང་པའི་ཆོས་བོད་ལ་ཡར་དར་ཚར་རྗེས་ལ་བོད་པའི་གོམས་གཤིས་ཁོ་ར་འགྱུར་བ་ཕྱིན། སྙིང་རྗེ་རྩ་བར་གྱུར་པའི་སྤྱི་ཚོགས་ཤིག་ཆགས་པ་རེད། ས་དེ་འདྲས་ཀྱི་ད་སྙིང་རྗེ་རྩ་བར་གྱུར་པའི་གོམས་གཤིས། སྙིང་རྗེ་རྩ་བར་གྱུར་པའི་རིག་གཞུང་ཟེར་ཡ་དེ། ད་རེས་སྐལ་བཟང་འཛམ་བུ་གླིང་འདི་སྙིང་རྗེས་ཕོངས་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་དེ་ནང་ལོགས་ལ་ང་ཚོ་བོད་པའི་རིག་གཞུང་འདི་གི་གོམས་གཤིས་འདི་ཕན་ཐོགས་ཡོད་པའི་བཟོ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱེད་ས་དེ་རྒྱུ་མཚན་ཅིག་ཡོད་པ་བྱས་བྱས་ང་ཚོ་ཞེན་ཁོག་བྱེད་ཀྱི་ཡོད་རེད། རེད་མ་གཏོགས་ཕྱོགས་ལྷུང་གི་ཞེན་ཁོག་ཕལ་ཆེར་མ་རེད། ད་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོག་གི་ད་ཅིག་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་འཚོ་ཞིང་གནས་པ་ཅིག་དང་། འཚོ་བའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ད་ང་ཚོ་ཞབས་འདེགས་རུ་ག་རེ་སྒྲུབ་ཐུབ་ཡག་འདུག་ག་སྒྲུབ་ཐུབ་ཡག་གི་ཆ་རྐྱེན་ཕྲ་ལ་ཕྲན་བུ་ཡོད་རེད། ད་ཡོད་པ་འདིའི་ཐོག་ནས་ཞབས་འདེགས་རུ་ག་རེ་སྒྲུབ་ཐུབ་ཡག་འདུག་ག་ད་འདུག་བྱས་ནས་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་ནང་ལ་ཡིན་ནའི། ཅིག་ཁ་སང་སྐད་བྱུང་བ་ནང་བཞིན་རེད། ཅིག་ཡུལ་སྐོར་སྤྲོ་འཆམ་བྱས་ནས་ཡོང་མཁན། ཨ་ནི་རྒྱ་མི་རིགས་མང་པོ་ཞེ་པོ་བྱུང་གི་ཡོད་རེད། འོ་ན་དེ་འདྲ་གི་རྒྱ་མི་རིགས་ཡོང་པའི་ཁ་ཐུག་ལ། ང་རང་ཚོ་བོད་པའི་ངོས་ནས་དངོས་གནས་ཅིག་བོད་པའི་གཤིས་ཀ་དྲང་པོ། སྙིང་རྗེ་ཅན། དེ་འདྲ་གི་གཤིས་ཀ་དེ་བསྟན་ཐུབ་པ་དགོས་རེད། ཁ་སང་ལབ་པ་ནང་བཞིན་བར་སྐབས་ངས་གོ་ཡག་ལ་ཡ། ཨ་ནི་བོད་ནང་ལ་ཅིག་ཡུལ་སྐོར་སྤྲོ་འཆམ་དེ་འདྲའི་ཡོང་པའི་ཁ་ཐུག་ལ་དངུལ་ཡོང་ཡག་གི་འདོད་རྔམ་བྱས་ནས་ཨ་ནི་གོང་ཆེན་པོ་བརྒྱབ། ད་དེ་འདྲ་གི་དེང་སང་ཡང་སྐད་ཆ་གོ་ཡག་འདུག་ག་ཨ་ནི་བོད་རིགས་ལས་བྱེད་པའི་ནང་ལ་ཡིན་ནའི་སྔ་མོ་ཕལ་ཆེར་རྒྱ་རིགས་ནང་ལ་ལྐོག་ཟ་རུལ་སུངས་བྱེད་མཁན་མང་པོ་ཅིག་ཡོད་བསྡད་པ་ཅིག་དང་། བོད་རིགས་ནང་ལ་ཕྲན་བུ་ཉུང་བ་ཟེར་ནས་བཤད་ཡག་ཅིག་སྔ་མོ་དེ་འདྲ་ཡོད་རེད། ད་བར་སྐབས་ནས་བོད་རིགས་ནང་ལ་ལྐོག་ཟ་རུལ་སུངས་བྱེད་ཡག་དེ་འདྲ་ཡོང་གི་ཟེར་དེ་འདྲ་གོ་ཡག་འདུག་ག་ས་དེ་ཚོའི་གྲས་དེ་བོད་པའི་ཤ་ཁྲག་རུས་གསུམ་ཡོད་པའི་ཞེན་ཁོག་གི་ཐོག་ནས་ཆོས་སྐད་ཆ་མ་རེད། ཚེ་ཕྱི་མའི་སྐད་ཆ་གི་མ་རེད། སོ་སོ་བོད་མི་རིགས་ཀྱི་བོད་མི་ཞིག་ཡིན་པའི་ངོས་ནས་བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་གོང་ནས་གོང་དུ་འགྲོ་ཡག་ཅིག་གི་ཆོས་ཡོད་ནའི་རེད་མེད་ནའི་རེད། དེ་ཚང་མས་བསམ་བློ་བཏང་དགོས་ཡག་ཅིག་གལ་ཆེན་པོ་རེད་ཤག་འོ་ད་འདི་བཤད་སྙིང་ཞིག་འདོད་སོང་། བྱས་ཙང་གཞིས་ལུས་རྒྱ་ཆེ་མི་མང་ཡིན་ནའི་ང་ཚོ་སོ་སོ་སྒེར་གྱི་ངོས་ནས་ཆོས་ལ་དད་པ་ཡོད་དང་མེད་ཟེར་སྣ་ཚོགས་ཡོང་གི་རེད། ཁོ་ཆོས་ལ་དད་པ་མེད་ནའི་འགྲིག་གི་འདུག་དཔེར་ན་ངས་ངོ་ཤེས་པའི་ད་བོད་མི་གུང་ཁྲན་ཏང་ཡོན་སྔ་མོ་ཕྱི་ལོ་1950ནང་དེ་འདྲའི་བོད་མི་གུང་ཁྲན་ཏང་ཡོན་ལྷག་བསམ་རྣམ་དག་གུང་ཁྲན་ཏང་ཡོན་གཙང་མ་དེ་འདྲའི་ངོ་ཤེས་པ་གང་འཚམ་ཡོད། དང་མི་རིགས་ཀྱི་ཞེན་ཁོག་མི་རིགས་ཀྱི་ལྟ་བ་ལ་ཧ་ལས་པའི་སེམས་ཤུགས་ཆེན་པོ་རེད། དེ་རིང་ཁ་སང་ཡིན་ནའི་དེ་འདྲའི་ཁོ་ཡོང་གིན་ཡོད་རེད་ལ་ཁོ་ཡོང་དགོས་ཡ་ཅིག་རེད། ས་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ཆོས་ལ་དད་པ་ཡོད་ནའི་མེད་ནའི་གང་ལྟར་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་གོམས་གཤིས་ཟེར་ཡ་དེ་ང་ཚོ་དངོས་གནས་ཅིག་ཚང་མས་ད་དོ་སྣང་བྱས། ཅིག་ཨེ་ནི་སོ་སོའི་ངོས་ནས་དེ་འདྲའི་གི་ད་གོམས་གཤིས་བཟང་པོ་ཅིག་ཡོད་བསྡད་པ་དེ་ལག་ལེན་བཀལ་བྱ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཞིག་བཤད་སྙིང་འདོད་སོང་། ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་དེ་དེ་བཞིན་བྱས་བྱས། འོ་དེ་ནས་ཡིན་ནི་སོ་སོ་སྒེར་གྱི་ཆོས་ལ་དད་པ་ཡོད་ནའི་མེད་ནའི། བོད་མི་རིགས་སྔར་ཡིན་ནའི་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ཡ་སྟོབས་ལྡན་གྱི་ད་རྒྱལ་ཁབ་ཅིག་ཆགས་བསྡད་དེ་ཚོའི་གཙོ་བོ་གཅིག་སོ་སོའི་སྐད་ཡིག་དང་རིག་གཞུང་དེ་ཚོའི་ཐོག་ནས་ཕལ་ཆེར་ཟིན་པའི་བཟོ་ཞིག་འདུག་ག་དེ་ནས་དུས་རབས་དགུ་པའི་རྗེས་ལ་བྱས་ནས་བོད་དུམ་བུ་ལ་ཕྱིན། བོད་སིལ་བུ་ལ་ཕྱིན་ནས་འོ་ད་ཆབ་སྲིད་ཀྱི་ཐོག་ནས་སྐྱོ་ཐག་ཆོད་བྱས་བསྡད་དེ་ཡོད་རེད། ཁ་སང་གི་རོབ་ཞུ་ཡ་དེ་རེད། ང་ཚོ་མངའ་རིས་ཆོས་རྒྱལ་ཟེར་ནས་ཁ་ཐུག་རྐྱང་རྐྱང་དེ་བཤད་དུས་ཙ་ནས་གཅིག་པའི་ཞེ་པོ་ཅིག་རླབས་ཆེན་དུ་ཁ་པར་གསུང་གི་ཡོད་རེད་དེ། བོད་ཆོལ་ཁ་གསུམ་སྤྱི་ཡོངས་ཀྱི་ཐོག་ནས་བལྟས་པ་ཡིན་ན་ཆུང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 ་རེད་ཤག་ད་ཆོས་རྒྱལ་ཚོའི་སྐབས་ལ་ཡིན་ན་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ད་བོད་སིལ་བུ་ཆགས་པའི་རྗེས་ལ་ད་བོད་རྦད་དེ་སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་བོད་གངས་ཅན་པ་ཟེར་ཡ་ཅིག་གི་རྡོག་ལ་འགྲིལ་བསྡད་ཡ་ཅིག་དང་རུག་རུག་བྱས་བསྡད་ཡ་ཅིག་གིས་ག་རེ་བཟོས་པ་ཟེར་ན། བོད་ཀྱི་སྐད་ཡིག་དེ་དང་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱིས་བཟོས་འདུག་ག་ཆབ་སྲིད་ཀྱིས་བཟོས་པ་མ་རེད། དུས་དེང་སང་ཆ་བཞག་ནས་བོད་མི་རིགས་ཀྱི་སེམས་ཤུགས་ཞེ་པོ་ཅིག་སླེབས་བསྡད་ཡ་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་དང་བོད་ཀྱི་སྐད་ཡིག་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ཆོས་ལ་དད་པ་མེད་པ་དང་ཆོས་ལ་དོ་སྣང་མེད་ན་ཡང་བོད་མི་རིགས་ཀྱི་རྣམ་པ་གཙོ་ཆེ་གཅིག་དེ་གང་ལྟར་བོད་ཀྱི་ད་སངས་རྒྱས་པའི་ཆོས་ཀྱི་ད་ལྟ་གྲུབ་དང་དེ་ཡིན་པ་ཡིན་དུས་ཙང་ནས་ཁོ་དེ་དོ་སྣང་བྱེད་དགོས་རེད་ཤག་སོ་སོ་སྒེར་ལ་ཆོས་ལ་དད་པ་མེད་ནའི་འགྲིག་པ་རེད། ཁྱད་ཀྱི་མི་འདུག་འོ་ད་བོད་མི་ཡིན་པའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་དོ་སྣང་བྱས་ཤེས་པ་བྱེད་དགོས་རེད། དེ་གལ་ཆེན་པོ་འདུག་དེ་ངས་བཤད་སྙིང་འདོད་སོང་། གཞན་ད་འགྲིག་སོང་ཚང་མ་ལོ། མ་གཞི་གསར་འབྱོར་ཚོ་ཁྱུག་ཟ་ན་ཐུག་ཡ་ཡོད་རེད། འདུག་ཟིན་ད། དེ་ནས་དེར་དེ་བོད་ཀྱི་ཆོས་གྲོགས་མང་པོ་ཅིག་ད་དེར་དེ་ཡུལ་ལུང་འདྲ་མི་འདྲ་ནས་འདུག་སེ་ཕེབས་བཞུགས་ཡོད་རེད། ཡ་ཁྱེད་རང་ཚོ་དེ་དེ་ཕྱོགས་གཅིག་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་ཅིག་ཡིད་འཕྲོག་ནས་དོ་སྣང་སླེབས་བསྡད་པ་ཞིག་རེད། ད་དེ་རིང་ཁ་སང་ཁྱེད་རང་ཚོའི་དོ་སྣང་དང་ཡིད་འཕྲོག་སའི་དེ་འདྲ་གི་ད་ཆོས་ལུགས་འདི་ད་འཛམ་བུ་གླིང་འདི་སྒང་ལ་གང་ལྟར་ཅིག་གནས་དང་མི་གནས་ཀྱི་མཚམས་ལ་ཡ་སླེབས་ཀྱི་ཡོད་རེད། ད་མ་གཞི་ད་དེ་རིང་ཁ་སང་ད་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་གཙོ་ཆེ་ཤོས་རྒྱ་ནག་ནང་ལ་ད་ནང་པ་མང་པོ་ཞེ་པོ་ཞིག་ཆགས། འོ་དེ་ཚོའི་གྲས་ཀྱིས་ད་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་ཅིག་ཤེས་ནས་ཨེ་ནི་དོ་སྣང་སླེབས་ཡ་ཅིག་རྒྱུ་མཚན་མཐོང་ནས་དོ་སྣང་སླེབས་ཡ་ཅིག་ཁོ་ཆགས་བསྡད་ཀྱི་འདུག་ག་ས་ད་དེ་འདྲ་ཡིན་དུས་གཅིག་བྱས་ན་དཔེ་ཉེན་ཁ་ལྗིད་པོ་ཞེ་པོ་དེ་ལས་ཕལ་ཆེར་ཕལ་ཆེར་ད་གྲོལ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཞེས་བར་སྐབས་གཅིག་ལ་ཡ་ད་དངོས་གནས་བོད་ཀྱི་གནས་ཚུལ་འདི་ཨེ་ནི་འཆི་དང་གསོན་གྱི་མཚམས་ལ་ཡ་སླེབས་བསྡད་པ་ཅིག་དེ་འདྲ་ཅིག་བྱུང་བ་རེད། ས་ད་ཁྱེད་རང་ཚོ་དེ་ཡི་དེ་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དོ་སྣང་ཡོད་པ་ཡིན་དུས་ཙང་ནས་ད་དོ་སྣང་བྱེད་སའི་བོད་ཀྱི་ཆོས་དང་རིག་གཞུང་གནས་དང་མ་གནས་ཟེར་རྩ་བ་དེ་ད་གཞིས་ལུས་རྒྱ་ཆེ་མི་མང་ལ་ཡ་ཅིག་ཆོས་དད་རང་དབང་། ཆོས་སློབ་སྦྱོང་བྱེད་ཡག་གི་རང་དབང་དགོས་ཡག་དེ་གལ་ཆེན་པོ་རེད། ས་ང་ཚོས་དེ་དབུ་མའི་ལམ་ཟེར་ཡག་དེ་ང་ཚོ་ཆབ་སྲིད་ཀྱི་ཨུ་ཚུགས་ཀྱི་རྒྱལ་ཁབ་མ་རེད། མ་གཞི་ག་ཚོད་འདུག་ལབ་པ་རེད། དཔེར་ན་ང་སྒེར་གྱི་ངོས་ནས་བཤད་པ་ཡིན་ན་དེའི་རིགས་ཉམས་མྱོང་ཆ་ཚང་བསགས་ནས་ཐབས་ཤེས་འོ་ད་འདི་མ་བྱས་ས་བ་མེད་པ་ཞིག་བྱས་པ་ཡིན། ཕྱི་ལོ་1950 51ནས་བཟུང་ཅིག་ཨ་ནི་ད་ག་ནང་བཞིན་གྱི་པཎྜི་ཏ་ནེ་རུས་མཚོན་པའི་དངོས་གནས་དྲང་གནས་ཀྱི་ད་ཉམས་མྱོང་ཡོད་པ། འཛམ་བུ་གླིང་སྤྱིའི་གནས་ཚུལ་མཁྱེན་བསྡད་མཁན་དེ་ཚོའི་རྩ་ནས་ད་བཀའ་སློབ་ཞུས། དེ་འདྲས་བྱས་ནས་ད་མཐའ་མའི་དུས་དེ་ང་ཚོ་དབུ་མའི་ལམ་ཟེར་དེ་ད་འདུག་ཟེར་ནས་ཁོ་གཏན་འབེབས་བྱས་པ་རེད། ད་ག་ས་དེ་ངས་ཅིག་དྲན་བསྡད་པ་ཡང་ད། དེ་འདྲ་ཡིན་དུས་ཙང་ནས་ཨོ་ཕྱོགས་གཅིག་ནས་ངས་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་དེ་འདྲ་ཅིག་ད་མི་ཐུག་ནས་སྐད་ཆ་བཤད་ཅིག་དྲི་བ་དྲིས་ལན་ཅིག་བྱས་པའི་ཁ་ཐུག་ལ་ཡ་ད་འཛམ་བུ་གླིང་འདི་དུས་རབས་21པ་འདི་ད་འཚེ་བ་མེད་པའི་དུས་རབས་ཅིག་ཞི་བདེའི་དུས་རབས་ཅིག་ང་ཚོ་ད་ཚང་མས་འདོད་ཀྱི་ཡོད་རེད། དེ་འདྲ་ཞིག་བཟོ་དགོས་བྱུང་ན། ཞི་བདེའི་དུས་རབས་འཚེ་བ་མེད་པའི་དུས་རབས་ཟེར་ཡ་དེ། རྙོག་དྲ་ཁྱོན་ནས་མེད་པ་ཅིག་གི་དུས་རབས་ཅིག་ཡོང་ཐུབ་ཡ་ཡོད་མ་རེད་ད། རྙོག་དྲ་རུ་འཛིན་པ་ཅིག་ཡོད་ཀྱི་ཡོད་ཀྱི་གི་ས་དེ་འཚེ་བ་མེད་པའི་དུས་རབས་ཅིག་ང་ཚོ་བཟོ་དགོས་ཀྱི་རེད་པ། ས་དེ་འདྲ་ཡིན་དུས་དེ་སྔ་ཕན་ཆད་རྙོག་དྲ་ཞིག་འཕྲད་པ་ཡིན་ན་ལམ་སང་དཔུང་ངོམ་བྱས། དྲག་སྤྱོད་ཀྱི་ཐོག་ནས་རྙོག་དྲ་ཐག་གཅོད་བྱེད་ཡ་ཅིག་གི་གོམས་གཤིས་དེ་འདྲ་ཞིག་ཡོད་རེད། མིའི་ལོ་རྒྱུས་ཀྱི་ནང་ལ་ལོ་སྟོང་ཕྲག་མང་པོ་འདུག་ཕྱིན་པ་རེད། སོ་སོ་དགྲ་བོ་འགལ་ཟླ་ཞིག་སླེབས་པ་ཡིན་ན། དཔུང་ཤེད་ཀྱི་ཐོག་ནས་དེ་མེད་པ་བཟོ་ཡ་ཅིག་གི་གོམས་གཤིས་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱས་པའི་ལག་རྗེས་ལ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་འོ་ད་ཉམ་ཐག་མགོན་མེད་སྐྱབས་མེད་བྱིས་པ་བུད་མེད་ད་གང་ལྟར་ཡིན་ནའི་རྒས་གཅོང་ད་སྡུག་བསྔལ་ཞེ་པོ་ཅིག་འོག་ལ་ཚུད་ཀྱི་འདུག་འཚེ་བའི་ཐོག་ནས་ཐབས་ཤེས་གཅིག་བྱས་པ་ཡིན་ན་ཕར་ཕྱོགས་དེ་གིས་བྱས་ཡོང་གི་རེད་བ། འདི་བྱེད་དུས་དཔེར་ཁྱོན་ནས་འཚེ་བ་ལུ་གུ་རྒྱུད་ཕྱིན་ནས་ད་ཁྱོན་ནས་རྫོགས་རྒྱུ་མེད་པ་ཞིག་འདུག་ག་བྱས་ཙང་འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་མི་མང་པོ་ཅིག་ད་འཚེ་བ་ལ་ཡིད་ཐང་ཆད་པའི་རྣམ་པ་ཤུགས་ཆེན་པོ་འདུག་ག་ད་དེ་འདྲ་ཞིག་གིས་ད་རྙོག་དྲ་མུ་མཐུད་ནས་ཡོད་བསྡད་པ། འཚེ་བའི་ཐབས་ལམ་ལ་བརྟེན་ནས་ཕན་ཐོགས་མེད་བསྡད་པ་བྱེད་དུས་ད་ག་རེ་ཟེར་ལབ་ན་གྲོས་མོལ་གྱི་ཐོག་ནས་མི་དང་མི་ཐུག་གདོང་དང་གདོང་བསྟན་སྐད་ཆ་བཤད་ནས་དཀའ་ངལ་སེལ་དགོས་ཡ་ཅིག་ད་འདི་མ་གཏོགས་འགྲོ་ས་མི་འདུག་ག་ས་དེ་འདྲ་ཡིན་དུས་དུས་རབས་21པ་འདི་དུས་རབས་20པ་འདི་འཚེ་བའི་དུས་རབས་ལ་ཕྱིན་པ་རེད། དུས་རབས་21པ་འདི་གྲོས་མོལ་གྱི་དུས་རབས་དགོས་རེད་ཟེར་ནས་ངས་འདི་བཤད་བསྡད་པ་རེད། མི་ལ་འདི་བཤད་ཀྱི་བཤད་ཀྱི་ལ་ང་རང་ཚོ་བོད་པའི་དོན་དག་དེ་ཨེ་ནི་ཅིག་འགལ་ཟླ་གདོང་ཐུག་སྒང་ལ་ཡང་ཕྱིན་པ་ཡིན་ན་ཨེ་ནི། དོན་བྱེད་པ་དོན་ཐུབ་པ་ཡོང་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པའི་དོན་དག་དེ་རྒྱ་གུང་ཁྲན་ཏང་དང་གདོང་ཐུག་མེད་པ་བྱས། ཕར་ཕྱོགས་དེ་མི་རེད། ཚུར་ཕྱོགས་དེ་མི་རེད། ཕན་ཚུན་ཅི་བྱ་ལོ་རླུང་མ་ལངས་པ་བྱས། ལྷོད་ལྷོད་བྱས་ནས་སྐད་ཆ་བཤད་ན་བཤད་ས་ཡོང་དགོས་པ། ས་འདི་འདྲ་ཡིན་དུས་ཙང་ནས་གདོང་ཐུག་འགྲོ་ཡག་གི་རང་བཙན་ཁ་བྲལ་ཟེར་ཡག་དེ་མི་དགོས་བྱས། གདོང་དང་གདོང་བསྟན་ནས་ཕན་ཚུན་གཉིས་ཕན་གཅིག་རང་རྒྱལ་གཞན་ཕམ་ཟེར་སྐད་ཆ་དེ་མེད་པ་བྱས། གཉིས་ཕན་གཅིག་ད་ཐབས་ལམ་གྱི་ཐོག་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་ཡག་ཅིག་ཡོང་གི་རེད་བསམ་ནས་ཡིད་ཆེས་ཡོད་ལ་ཡོང་གི་ཡོད་པའི་ཅིག་མཚན་མ་རོ་ག་རོ་ཞིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ང་ཚོས་དབུ་མའི་ལམ་ཟེར་ནས་བཤད་བསྡད་ཡ་དེ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་འོ་ད་གནས་སྟངས་འདུག་སེ་རེད། ས་ད་མི་གྲྭ་སའི་དགེ་འདུན་པ་དང་ཅི་འདི་བ་མི་སེམས་ཤུགས་བྱས་ནས་དེར་སྐྱེས་ས་རང་བཙན་བཤད་ན་སེམས་ཤུགས་ཡོད་པ། རང་བཙན་མ་བཤད་ན་སེམས་ཤུགས་མེད་པའི་བཟོ་བཤད་བསྡད་དེ་མ་རེད་ད། དེའི་དེ་ཕྱོགས་ཡོངས་ཀྱི་གནས་ཚུལ་ཡག་པོ་བསམ་བློ་བཏང་ནས། ས་དེ་འདྲ་ཡིན་དུས། དེ་བྱས་ཙང་འོ་ད་ང་ཚོ་དབུ་མའི་ལམ་ཟེར་བསྡད་དེ། ཁྱེད་རང་ཚོ་བོད་ནང་ན་ང་ཚོ་འབྲེལ་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ངག་འཕྲིན་གྱི་ཐོག་ནས་འཕྲིན་ངག་གཉིས་ཀྱི་ཐོག་ནས་འབྲེལ་བ་ཡོང་གི་ཡོད་རེད། མང་པོ་ཅིག་རྒྱ་གར་ལ་ཐུག་གི་ཡོད་རེད། ཕྱི་རྒྱལ་དེ་བ་ལ་ཐུག་གི་ཡོད་རེད། མདོར་ན་རྒྱ་མིའི་ལས་བྱེད་པ་ཡིན་མུས་ཀྱི་མི་དེ་འདྲའི་ཁ་ཁ་ལ་ཡ་ཨེ་ནི་ང་ཚོ་ཐུག་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོག་གི་ང་ཚོ་དབུ་མའི་ལམ་ཟེར་ནས་གཉིས་ཕན་གྱི་སྐད་ཆ་བཤད་བསྡད་དེ་ད་ཨ་འདའི་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་དངོས་གནས་དྲང་གནས་ཀྱི་སྒྲུབ་ཐུབ་ཡ་ད་དེ་ཡག་ཤོས་རེད་ཤག་ཟེར་ནས་བོད་རྒྱ་ཆེ་མི་མང་གིས་བོད་རྒྱ་ཆེ་མི་མང་ཟེར་ནས་འབྲོག་པ་དང་ཞིང་པ་མི་རེ་ངོ་རེར་སྐད་ཆ་དྲིས་ནས་བོད་རྒྱ་ཆེ་མི་མང་གིས་མོས་མཐུན་ཡོད་རེད་ཅེས་ཟེར་གྱི་མེད། ད་ཅིག་ལྷག་བསམ་ཡོད་པ། ཤེས་ཡོན་ཡོད་པ། དོ་སྣང་བྱས་ནས་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ལ་དོ་སྣང་བྱས་ནས། དེ་འདྲའི་གི་ཅིག་སེམས་ཁུར་ཡོད་མཁན་ད་ཧ་ལམ་བརྒྱ་ཆ་99ད་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཡང་རིགས་ཁ་ཤས་ཀྱིས་ཨ་ནི་བོད་རྒྱ་ཆེ་མི་མང་གིས་རང་བཙན་འདོད་ཀྱི་ཡོད་རེད། དེ་ང་ཚོ་ཉུང་ཤས་ཤིག་གིས་ད་ཨ་ནི་རང་སྐྱོང་དབུ་མའི་ལམ་ཟེར་དེ་བཤད་བསྡད་ཀྱི་ཡོད་རེད་ཟེར་དེ་འདྲ་བཤད་མཁན་འདུག་བ། དེ་ཕལ་ཆེར་བདེན་པ་མ་རེད་ད། ས་དེ་ཡང་ང་དེར་ཡང་བཤད་སྙིང་འདོད་བྱུང་། དེ་ཁྱེད་རང་ཚང་མ་ལ་སེམས་ལ་ངེས་པ་བྱས། འོ་ད་དེ་གཅིག་ཡིན། གཞན་ཤོད་ཡག་གི་མི་འདུག་ ད་ཉི་མ་ཡི་ཕྱི་པོ་སླེབས་སོང་། གྲོད་ཁོག་ཡི་ལྟོགས་ཀྱི། ད་བྲོས་ན་ཡག་ག་ཡ་བྱས་ཙང་ཚང་མ་ལ་ཐུགས་རྗེ་ཆེ། ཨོ་ཆེ། བྱས་ཙང་ཁྱེད་རང་ཚོས་བོད་ཀྱི་ཐོག་ལ་ཡ་ཁྱེད་རང་ཚོ་མི་སེམས་ཤུགས་དང་མི་དོ་སྣང་རུ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོས་ད་དུང་ཞིབ་འཇུག་ཡག་པོ་བྱས། ཨེ་ནི་བོད་ཀྱི་བདེན་པའི་གནས་ཚུལ་དེ་ཁྱེད་རང་ཚོ་ཡུལ་ཁག་སོ་སོ་ནས་ཡོང་བསྡད་པ་ཚོས་སོ་སོ་སོའི་ཡུལ་ལུང་ནང་ལ་བདེན་པའི་གནས་ཚུལ་ག་རེ་ཡིན་པ་དེ་ཁྱེད་རང་ཚོས་གསལ་བཤད་བྱས། ཤེས་སོང་ང་། ནམ་རྒྱུན་ནས་ངས་དེ་བཤད་བསྡད་ཀྱི་ཡོད། བོད་ལ་རྒྱབ་སྐྱོར་བྱེད་མཁན་དེ་ཡི་དེ་བོད་ལ་ཡ་ག་སོགས་ཕ་གི་དེ་ད་བོད་ཀྱི་ཕྱོགས་སུ་གཏོགས་པ་མ་རེད། བློ་གཟུ་བོར་གནས་པའི་ཐོག་ནས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཞིག་རེད། ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་དབྱིན་ཇིའི་ཚིག་ཡིན་ན། Tibetan supporters are not pro-Tibetan, but rather pro-justice. ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་ད་ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད་ལ། དེ་ཡིན་ནི་ཚང་མས་དགོངས་པ་འཇགས། ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།